ད་སྨོན་ལམ་གྱི་གྲ་སྒྲིག་རྒྱ་གར་སྐད་བཏང་མ་སོང་ན། ज़ोरों शोरों से चल रहा है ས། ཇུ་ལེ། བཀྲ་ཤིས་བདེ་ལེགས། Welcome back to my YouTube channel. ཚང་མ་ལོ་བདེ་བོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ངའི་མིང་ལ་དཔལ་ལྡན་རཱ་ཛ། རྣམ་པ་ཚོ་འདི་བར་དུ་ལ་ཨ་ནི་ནིའུ་ཡོག་གི་སྨོན་ལམ་ཆེན་པོ་དང་ཨ་ནི་མི་ནི་སོ་ཊ་གི་སྨོན་ལམ་ཆེན་པོ་ཡུ་ཊུབ་བརྒྱུད་ནས་མང་པོ་མཇལ་ཡིན་རྒྱུ་རེད། ཨ་ནི་དེ་རིང་རྣམ་པ་ཚོ་ལ་ངས་སན་ཕྲན་སི་ཀོ་གི་སྨོན་ལམ་ཆེན་པོའི་གྲ་སྒྲིག་ཆུང་ཆུང་ཞིག་སྟོན་དགོས་བསམ་སོང་ཡུ་ཊུབ་བརྒྱུད་ནས། ཨ་ནི་ཚང་མ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ད་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་སན་ཕྲན་སི་ཀོ་གི་སྨོན་ལམ་ཆེན་པོ་གི་ཅ་ལག་གྲ་སྒྲིག་བྱེད་དགོས་རེད། ཡ་ད། ལགས་སོ། རྒྱུད་སྡེ་ཕའུན་ཌེ་ཤན། ལགས་སོ་ལགས་སོ། ཡ་ད་མཆོད་པ་གཉིས་ཀ་བཀྱག་ཤོག་ཤིག་ཤན་རེད་ད། ད་ང་ཚོ་མཆོད་པ་འདི་ཚོ་ཨོ་རེ་རེད་ཤག་ད་སྨོན་ལམ་གྱི་གྲ་སྒྲིག་རྒྱ་གར་སྐད་བཏང་མ་སོང་ན། ज़ोरों शोरों से चल रहा है ས། སན་ཕྲན་སི་ཀོ་སྨོན་ལམ་ཚོགས་ས་ཧོལ་འདི་རེད། ཀ་ལི་ཧྥོར་ནི་ཡ་རི་པབ་ལིག་འདི། ད་ཚང་མ་ཧོལ་གྲ་སྒྲིག་བྱས་བསྡད་ཤག་ཡ་ཡ་འཐེན་ཤོག་དེ། ཚང་མ་གྲ་སྒྲིག་ཆགས་ཚར་ཤག་ཨོ་ཡ་དཔེ་ཡག་པོ་དཔེ་ཡག་པོ། ཡ་ཕྱག་བརྡབ་ཤོག་ལེགས་པར་གྲུབ་པ། གསར་པ་གསར་པ་རེད་འདུག་ད་གདན་ཚང་མ། གསར་པ་གསར་པ་ཁ་ཕྱེ་རེད་ཤག་རོ། སྨོན་ལམ་ཆེན་མོ་གི་གདན་ཚང་མ་གསར་པ་རེད་ཤག་ད་ལབ། ཨ་མ་ལས་འགུལ་དེ་འདི་རེད་འདུག་ད། འདི་རེད་ཤག་ར། ཨ་མ་སྤུས་དག་རེད་ཤག་རྒན། ཡིན་ད་ད་ག་རང་ཡིན་ད་ང་ཚོ། ད་ག་རང་འགྲིག་པ་ཡིན་ད། འདི། དཀོན་མཆོག་གསུམ་ལས་སླ་པོ་མི་འདུག་ད། ད་ག་རང་ཐག་ཆོད་ཡིན་པས། ཡ། ད་ང་ཚོ་དཀོན་ཤག་ཡིན་ད། ད་དེ་བ་ལ་སྐུ་ཞབས་འདི་ཚོ་བསྡད་ས་གདན་འདིང་ཡ་རེད་ཤག་འདུག་སེ་མི་མང་འདི་ཚོ་ག་ཅིག་གྲ་སྒྲིག་རེད་ཤག་ད་ང་ཚོ་ག་ལ་གང་འཚམ་ཚར་འགྲོ་གི་འདུག་ད་གྲ་སྒྲིག་དེ། མར་སླེབས་འོང་འདུག་ད་གྲ་སྒྲིག་རྒན་དོན་ཡོད་ཀྱི་ཉག་ཁོ་རང་མི་འདུག་པི་ཛ་ཊའི་མིང་རེད་འདུག་ད་ཉུང་། ཚང་མ་ལོ་པི་ཛ། པི་ཛ་ག་འདྲ་འདུག་ཞིམ་པོ་འདུག་ཡིན་ལ། མི་བཅད་མ་བཅད་པ་འཐེན་བར་ད་པར་དེ། ཡ་གསོལ་ཇ་མངར་མོ་ཕེབས་ཤོག་པར་རྒྱག་གི་རྐྱེན་བྱས་པར་ད། ད་ཇ་ལག་ཉག་པ་ཇ་ལ་གསོལ་ཇ་མངར་མོ། ཝེ། ལོ་གསར་གྱི་ཁ་ཟས། ལོ་གསར་ཁ་ཟས། ཨེན་ཆ་ལ་གསོལ་ཇ་མངར་མོ་ཨ་མ། ག་རེ། པི་ཀུ་ཐོ་ཐོ། པི་ཀུ་ཐོ་ཐོ། ག་བ་ག་ཅི་རེད། བུ་ཊན་སྐད་ཆ་མ་ར། མར་མར་དེ་དཔེ། འདི་ཞིམ་པོ་ཞིག་འདུག་འདི། འདི་བོད་ཀྱི་སྐད་ཆ་མ་རེད། ཝེ་འདི་ཞིམ་པོ་ཡོད་ས་རེད་ད་གོ་ཤོ། ཉམས་ཆག་ཉམས་ཆག་ཆེན་མོ་ལ་སྨོན་ལམ་ཆེན་པོ་གི། སྨུག་གདུང་། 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 ཝེ། བཀྲ་ཤིས་སྨུག་གདུང་། བཀྲ་ཤིས་སྨུག་གདུང་། ཝེ་མིང་མིང་། ཉམས་ཆག་ཉམས་ཆག་ཉམས་ཆག་འདི་ག་རེ་གི་རེད། འདི། སྐྱིད་རོང་གི་སྐྱིད་རོང་། སྐྱིད་རོང་གི། སྐྱིད་རོང་གི། ད་ཁ་ཟས་དང་གསོལ་ཇ་མངར་མོ་ཊའི་མིང་རེད་ཤག་འདི་རྗེས་ལ་ལོ་ལེ་བསྡད་མེད་ལ་ཟ། ལ། སྐྱིད་རོང་། རེད། སྐྱིད་རོང་ཁབ་ཟས། སན་ཕན་སི་ཀོ་གི་སྤྱི་ཁང་འདི་རེད། ག་འདྲའི་ཆེན་པོ་འདུག་ད་ད། འདི་ལ་ང་ཚོ་ཅ་ལག་ཁ་ཤས་ཤིག་ལེན་ག་སླེབས་བསྡད་ཡོད། འདི་བོད་མིའི་སྤྱི་ཁང་རེད། སྤྱི་ཁང་གི་ཚོགས་ཁང་གཅིག་སྟོན་པ་རྣམ་པ་ཚོ་ལ། འདི། སྤྱི་ཁང་གི་ཚོགས་ཁང་འདི་རེད་ཤག་འདི་བ་ལ་འཁྲུངས་སྐར་དང་ཨ་ནི་དུས་ཆེན་ཁག་ལ་མཛད་རིམ་ཚོགས་ས་ཡིན་ས་ར། ཆེ་ཆུང་ཏག་ཏག་འགྲོ་རེད་འདུག་ད། ག་འདྲ་ཡག་པོ་འདུག་ད། ད་ང་ཚོ་འདི་ལ་གདན་ལེན་ག་སླེབས་ཡིན་པ། ད་གདན་པུ་ར་ཊ་རག་ནང་བླུགས་བཞག་ཡོད། སྤྱི་ཁང་འདི་ཐོག་ས་གཉིས་གསུམ་འདུག་ད། ཆེན་པོ་འདུག་ད། ཡག་པོ་འདུག་ད། གདན་པུ་ར་ཊ་རག་ནང་བླུགས་ས་རེད། ད་དེ་ཕྱི་ལོགས་དེ་འདྲ་རེད་ཤག་ལམ་ཁ་འཁྲིས་ལ་རེད་འདུག་ད། ཨ་ནི་ལ་ཁ་ལ་ཞབས་བྲོ་འཁྲབ་ས་དཔེ་ཡག་པོ་འདུག་ད། གྷ་རའུན་ཌི། པར་ཀིང་དེ་གང་ཞིག་ད་ག་འདྲ་ཡིན། ད་རྒན་ཏག་ཏག་ཆགས་སོང་། ཁང་སོགས་ལྡན། འདི། ད་ང་ཚོ་འདི་གདན་ཆ་ཚང་གཡར་ནས་འཁྱེར་འགྲོ་ཡས་རེད་ད། སྤྱི་ཁང་གི་ཊུར་ཆུང་ཆུང་བཏང་ན་འདི་འདྲ་རེད་ཤག་འདི་སྤྱི་ཁང་གི་ཅིག་ཀི་ཅན་རེད་ཤག་མོག་ཙང་ག་འདྲའི་མང་པོ་འདུག་ད། ད་མོག་མོག་མང་པོ་ཟ་གི་རེད་ད། སྤྱི་ཁང་གི་ཀི་ཅན། སང་ཉིན་སྨོན་ལམ་གྱི་ཁ་ལག་པུ་ར་འདི་ནས་གྲ་སྒྲིག་བྱས་ནས་བཏང་གི་ཡོད་ས་རེད་ད། དེ་མ་བྱན་པོ་ཚང་མ། ད་ག་ལེ་ག་ལེ་ཐུག་གིན་ད་རྗེས་ལ། ད་ང་ཚོ་སེ་ར་བྱེས་དགེ་རྩ་ཚོགས་པ་ལ་སླེབས་སོང་། ད་དེ་རིང་ང་ཚོ་མཆོད་མཇལ་མང་པོ་འགྲོ་ཡིན་ད་ཡག་མ། སེ་ར་བྱེས་ཆོས་ཚོགས་རེད་ཤག་ཕྱི་ལོགས་ནི་འདི་འདྲ་རེད། མོག་མོག་ཚོས་ས་རེད། དེ་ནང་ལོགས་འདི་འདྲ་རེད། འདི་ཀི་ཅན་ཡིན་ས་རེད། དེ་འདུག་སེ་རེད་ཤག་ཝ་ཡ་ཁོ་འདི་དེ་དང་དཀོན་མཆོག་གསུམ་སེ་ར་བྱེས་ག་ཆེ། རྒན། སེ་ར་བྱེས་ཀྱི་ཆོས་ཚོགས་ཀྱི་མཇལ་ཁ་ཅིག་ཞུས། ད་ང་ཚོ་གདན་ཡང་ཆུང་གོ་ནས་གཅིག་ཝ་འདི་སྤང་། ཡ། སི་མཱར་ཝརཀ་རེད་ཤག་སི་མཱར་ཝརཀ་ཧར་ཝརཀ་རེད་མི་འདུག་ད། སི་མཱར་ཝརཀ་རེད་ཤག་ཐོག་མཐའ་གཉིས་ལ་བྱ་བ་གཉིས། ད་སང་ཉིན་ང་ཚོ་སྨོན་ལམ་ཆེན་པོ་ཡི་གྲ་སྒྲིག་མཆོད་པ་སྟོང་ཕུལ་ཡ་རེད་འདུག་ད་ར། རེད། འདི་ཐོག་ཐང་འདི་རུ་མེད། ཐོག་ཐང་འདི་ར། འདི་རེད་འདི། ཨ་ནི་ཐོག་ཐོག་བླུག་གི་ཡིན་ད། ཨོ་བླུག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 ་སློབ་གྲྭ་སྡེ་བ་ལ་རྐུབ་བཀྱག་མང་པོ་ཡོད་ར། ཇི་གོ་ས་བོ་དེ་ནི་བཟོ་གིན་ད། དེ་ཡག་པོ་འདུག་ད་སྒྲུབ་བདེ་བོ། རྐུབ་བཀྱག་ག་ཚོད་ཏག་ཏག་རེད་ཤག་འཁོར་ལོ་འདུག་ཨ་ནི་ཡང་མ་ཁྲིད་ཡ་ཡོད་རྒྱུ། ལས་ཀ་སྒྲུབ་བདེ་བོ་འདུག་ད་དེ་ཡང་། འདི་རྗེས་མ་རྒྱ་གར་ལ་འཁྱེར་འགྲོ་གིན་ད་ཛེ་རོགས་བརྒྱབ་ནི། འདི་ད་གིན། ད་སང་ཉིན་ང་ཚོ་མེན་འདི་རོ་ད། འཛམ་གླིང་ཁྱབ་བསྒྲགས་བཏང་མཁན་འདི། འཛམ་གླིང་ནང་ལ་ཁྱབ་བསྒྲགས་བཏང་མཁན་འདི། ཝན། ཝན་འདི་རེད་དོ། གཉིས་པ་འདི་རེད། གཉིས་པ་འདི་རེད་དོ། གསུམ་པ་འདི་རེད། ཨ་ནི་ད་བཞི་པ་འདི་མི་འདུག་ད་ལྟ། ཨ་ལེ་བེ་ཊི་རི་ཨོན་ཆགས་རྒྱུ་རེད་དོ། ལྔ་པ་འདི་རེད། ཨ་ལེ། དྲུག་པ་འདི་རེད། ཝའོ་ཀེམ་ར་མང་པོ་བཙུགས་འདུག་ད་ད་ལོ། དྲུག་བཙུགས་ཤག་དྲུག་ཀེམ་ར་དྲུག་བཙུགས་འདུག་རོ། ད་གིན་ཐུབ་བསྟན་ག་གི་བཞི་པ་མི་འདུག་ལ་ཡིན་པས། བཞི་པ་དེ་མི་འདུག་བཞི་པ་རེད། བཞི་པ་དེ། ཨོ་བཞི་པ་དེ་གྲ་སྒྲིག་བྱས་ཚར་སོང་ད། བཞི་པ་སླེབས་ཚར་སོང་། ད་དེ་ནི་བཏང་གི་རེད། འཛམ་གླིང་ག་བ་ག་ཚད་ལ། འཛམ་གླིང་གང་སར་བཞུགས་པའི་མི་མང་ཚང་མ་ལ། གཟིགས་རོགས་གནང་། གཟིགས་རོགས་གནང་། ད་འདི་བ་ནི། འདི་རེད་ཤག་ད། སའི་བར། སའི་བར་ཀ་རའིམ་འདི་ནི་བྱས་རེད་ཤག་སའི་བར་ཀ་རའིམ། སའི་བར་ཀ་རའིམ་ལ་འོང་། ད་འདི་རེད་ཤག་བོ་སི་གཉིས། སའི་བར་བོ་སི་གཉིས་རེད་ད། སའི་བར་བོ་སི། ཀེམ་ར་དྲུག་བསྒར་ཤག་ཤག་ད་ལོ། ཀོ་སི་ཀོ་ལ་སྨོན་ལམ་གྱི་ཆུ་ཉོ་ག་སླེབས་བསྡད་ཡོད། ཆུ་ག་འདྲ་མང་པོ་ཉོས་ཤག་ད། དེ། སྒང་ལ་ཤ་ནུ་འགྲོ་བསྡད་ཤག་ཆུ་མོ་ཊོ་ཐེ་ལ་གཉིས། ཀོ་སི་ཀོ་ལ་རེད། ཐོག་ཁ་ནས་འདི་འདྲ་རེད་ཤག་ད་གྲ་སྒྲིག་ཧོལ་འདི་ལབ་ད་ལ་ཡིན། བྷ་སི་ཀེ་ཊི་གྷ་རའུན་ཌི་རེད་ཤག་བྷ་སི་ཀེ་ཊི་ཅིག་རྩེ་རན་ཚོགས་འགྲོ་ས་རེད། ཨ་ནི་ཡུ་ཊུབ་འདི་ལ་ལའིཀ་དང་ཤེར། སབ་སི་ཀ་རའིབ། ཕངས་སེམས་དང་སེར་སྣ་བཅས་མེད་པའི་ཐོག་ནས་གནང་རོགས་གནང་། བཱའི་བཱའི། སང་ཉིན་ཐུག་གོ།